Family. Okay, ད་ཉི་མ་མང་པོ་ཞིག་ཨ་ནི་བརྙན་ཐུང་ཅིག་བཟོས་ན་བསམ་ཟེར། ཨ་ནི་ད་ངས་དེ་རིང་པོ་ཞིག་བརྙན་ཐུང་བཟོས་ཡོད་ར། འདི་བརྙན་ཐུང་འདི་ད་ཨན་བོག་སིང་ནས་སི་ཊར་ཊི་བྱེད་དགོས་བསམ་ཟེར། ཨོ་ཁེ། ད་འདི་ནང་ལ་ཡོད་ཅ་ལག་ཡོད་འདྲ་མི་འདྲ། ཧྥ་རན་སི་ནས་རེད། འཇར་མ་ནི་ནས་རེད། ལུ་དྷི་ཨ་ན་ནས་རེད། ལྡི་ལི་ནས་རེད། ཨ་ནི་ཨ་རི་ནས་ཡོད་རེད། འོ་འདི་བཞིན་ར་ཅ་ལག་མང་པོ་ཞིག་ཡོད་རེད། འདི་ཚང་མ་ངས་རྣམ་པ་ཚོ་ལ་སྟོན་ན་བསམ་ཟེར། ཅིག་མ་ཤེར་བྱེད་ཀྱི་འདུག་སོ། ད་ཡིན་བརྙན་ཐུང་འགོ་མ་ཚུགས་ངས་ད་ག་ལ་ཨན་བོག་སིང་ནས་ཅིག་འགོ་བཙུགས་ན་བསམ་ཟེར། འོ་དེ་གི་ཁྱེད་རྣམ་པ་ཚོ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ལགས་སོ། ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་ཨ་ནི་དོ་གོ་ཡོད་དུ་ཤོག་ར། ད་དང་པོ་དེ་ལ་ལྡི་ལི་ནས་ཏེས་པ་དང་པོ་དེ་ལ་ང་ནས་འགོ་བཙུགས་ལ་ན། འགྲམ་ཚ་ཤོས་ང་ཚོ་ག་རེ། ལྡི་ལི་ར། ལྡི་ལི་ར་ཁ་སང་ང་འགྲོ་ཡིན་ར། དེ་རྗེས་དེ་ཞོགས་ཀས་རང་ནས་ཡིན། དེ་ཞོགས་ནས་ད་འོང་ད་རོ་ཤི་ནས་ར། འོ་དེ་ང་གོས་ཐུང་ར། ཁ་སང་ང་དེ་གོས་ཐུང་དེ་ཉོས་ཉོས་བྱེད་དེ་ཡོད་ད་ར། གོས་ཐུང་དེ་ར་སོ་འདི་ག་རེ་ཡོད་ཤི་ལ་ན་བ་རི་ཤི་ཀ་ཞིག་རེད་ཤག་འདི་ག་ནང་རེད་ཟེར། གཅིག་ད་འདི་གར་གི་ཡོད་ཤེ། གཉིས་པ་དེ་དེ་རྒྱུག་ཆ་ཡོད་རྒྱུག་དེ་ལྷག་ལྷག་ཞིག་ཡོད་འོ་དེ་ཤི། འདི་ར་སོ་འོ་དེ་གཅིག་འདི་ཤེ། ཨོ་ཁེ། གཉིས་པ་དེ་ལ་ང་འདི་ར་སོ། འདི་ཞིག་ཉོས་ཡིན་པ། དེ་ཡ་བར་བི་ཡོད་ཅིག་བར་བི་ཡོད། ང་ར་གྱོན་ད་ལོག་ལོག་ཏག་ཏག་དེ་ར་འོ་དེ་ཅིག་ཉོས་ཡིན། ཨ་ནི། ཨ་ནི་པ་ཙི་ལ་ང་གཅིག་ཡང་འདི་ར་ཤོར་ཏོང་ར། ཆེ་ཏོག་ཏོག་གྱོན་ར་ཡང་ཏག་ཏག་དུ་ལོག་ལོག་རོ་ཤ། ཨོ་ཁེ་འདི་ར་སོ། འདི་གསུམ་རོ་ཤ་སྟངས་ལ་ད་ལོ་ར། འདི་ཤེ་ཤེ། ང་ཉོས་སོང་སོང་གྱོན་མང་པོ་ར་ཤ་ཏོ། འདི་མེ་ན་མེ་ན་ད་ང་ཀོ་ཕི་ཉོ་དེ་མ་མེ། ཀོ་ཕི་ཉོ་ཀོ་ཕི་གོ་པེ་བ། ཨ་ནི་གཅིག་ནི་ཐུག་པ་ཞིག་ཉོས་ཡིན། ལྕགས་ཤོག་ཐུང་འདི་བ། ཐུག་པ་དེ་ཡང་ཡག་པོ་རོ་ཤ་སྟངས་ཏེ། རའི་སི་ཊིག་ལ་ནི་ཡ། འབྲས་ཀྱི་བཟོས་པའི་ཐུག་པ། ཐུག་པ་འདི་ཡ་སྔོན་མ་ང་ཚོ་ཡི་པིང་ཐུག་པ་ལ་ཡ་ཞུ་ཡོད་རེད་ཡ། ང་ཚོང་ཁང་ཟིན་གྱི་ཟིན་པ་ངས་འདི་བྱེད་ཡིན་པ། འདི་དཔེ་ཡག་པོ་འདུག་ཡ། བཟོས་ས་ར་ཁ་ལ་ཟས་རང་ཚོ་ཐུག་པ་ནམ་རྒྱུན་ཐུག་པ་ས་འཇམ་པོ་དང་འདི་ཡ་ཡོད་པིང་ན་ཤི་ཡ། འཇམ་པོ་བྱུང་རྒན་ངོ་ལ་ད་དཔེ་ཡག་པོ་ཡོད་ཟེར་རོ་དེ་ཨེ་འདུག་ཤི་ངས་ར་ཨེ་འདི་ཊ་རའི་བྱེད། ཨོ་ཁེ་འདི་ནེག་སི་ལ། ཨ་ནི་ལུ་དྷི་ཨ་ན་ར་ལུ་དྷི་ཨ་ན། ལུ་དྷི་ཨ་ན་ལ་ཁ་སང་ང་ཚོ་རོགས་པ་ཨ་ཅག་འགྲོ་ར་ཨ་ཅག་པད་མ། ཨ་ནི་ཨ་ཅག་པད་མ་གིས་ང་ལ་རྔན་པ་ཁྱེར་སླེབས་ཤག་ང་ལ་མིན་སྟ་ནོར་འཛིན་ལ་ར་ཡིན་ཆེ། དེ་ལུ་དྷི་ཨ་ན་ཨ་ཅག་གི་ཡ་ཐར་མལ། ད་དགུན་ཁ་ལ་དེ་ཚོ་ནའིཊ་ཌི་རེ་སི་རེད་ད། ནང་བསྡད་དུས་ཙམ་པ་གྱོན་ད་ད། ནམ་བར་22་ཏག་ཏག་ཁྱེར་སླེབས་ཤག་དེ། འདི་ད་དེ་བུ་དུང་། སྙིང་རྗེ་མོ་ད། ལུ་དྷི་ཨ་ན་ཨ་ཅག་ཆ་གཅིག་བྱས། འདི་ཁ་མ་ཕྱེ་བ་བྱེད་ར་འདི། ཆ་གཉིས་འདི་ཆ་གསུམ། Pink, purple and green ཁྱེར་སླེབས་ཤག Thank you. ཨ་ཅག་པད་མ་ཡིས་འདི་ཁྱེར་སླེབས་ཤག་འདི་ནེག་སི་ང་ཚོ་རོགས་པ་ཨ་ཅག་ཡང་ལྡི་ལི་འགྲོ་ས། ལྡི་ལི་ལ་ཚོང་སྟོན་འགྲོ་རོ་དེ་སྟོན་འགྲོ་དུས་ཨ་ཅག་རྣམ་རྒྱལ་གྱི་ནོར་འཛིན་ལ་ལ། འདི། སྙིང་རྗེ་མོ་ཞིག་ད། སྙིང་རྗེ་རེད་ད། ནི་ཁྲིས་མཱས་ག་དུས་གཡོག་འོ་སམ་ཕྱི་ཟླ་12ནས་ར་གནམ་གྲང་མོ་ཞིག་འདི་ཀ་ལར་དང་ཚང་མ་འགྲོ་ཡོད་ས་རེད། འོ་འདི་བྱས་མོ་ལ་འདི་བྱས། ཨ་ནི་ལུ་དྷི་ཨ་ན་ཞུ་ཡོད་ན་མེད་ན་དེ་འདི། ཨ་ཅག་ཡི་འདི་ཁྱེར་སླེབས་ཤག་ང་ཚོ་རོགས་པ་ཚང་མ་ལ་ར། ཡིན་རྗེས་འདི་གི་ཉིན་འདི་ཞིག་ནས་རྗེས་ལ་ཡང་། འདྲ་པར་ཞིག་འདྲ་བླུགས་ར་གཞན་པ་ཡང་ཁ་ལག་འགྲོ་ས་རེད། ཨོ་ཁེ། ད་འདི་ནེག་སི། ཁ་སང་ང་ལྡི་ལི་འགྲོ་ས། ངའི་གྲོགས་མོ་ཐུག་ས་ཡ། བཀྲ་ཤིས། བཀྲ་ཤིས་ཀྱི་ནང་ཚི་ལ། མི་ནི་སོ་ནས་འདི་ཞིག་ཡིན་ཅེས་ཏེ། བཀྲ་ཤིས་ཀྱི་བུ་མོ་གི། Thank you ཀ་མ་ལ། དེ། དེ་ཅེས་སོ་ནོར་འཛིན་ཉ། པ་ང་ཞིག་ཏུ། ད་རེ་ཡོད་ཏུ། ཨོ་ཁེ་འདི་ཆ་ས། འདི་ནེག་སི་གཞན་པ་ཞིག་ཨ་ནི་འོ་འདི་གཅིག་ནི་ཨ་ནི་སྒོར་མོ་8ཨམ་སུ་ཉོས་པ། རྒྱ་གར་ཡོད་གྲོང་པོ་དེ་དང་ཨེ་ནི་སོ་ག་སར་ནི་ས་ར་ཡ་ས་སྡོམ་ཡིན་ད་ར། ཅན་ཏྲེ་ལ་ཨེ་ནི་སར་མ་རེད་ས་ཡ་གཅིག་ལ་20་20ལ་སོ་ལ་ལྔ་མ་ཞུ་མ་ད་ངས་སྤུ་གུ་ཞིག་ལ་དྲུག་སྤྲད་ད་ལེན་པ་སྤྲད་དགོས་མ་མོ་ལ་ཨམ་སུ་ཡོད་དུ་ཡོད་ད་ཡིན་ནས་འདི་ཀ་ལར་དེ་ཡ་སྙིང་རྗེ་མོ་མཐོང་ས་ད། དཀར་པོ་ག་ལ་ཨེ་འདྲ་ཡོད་ཀྱི་འདུག་འདི་ད་ཡ་འདི་ཡང་འདུག་ན་ཞིང་ཆ་ས་ཞིག་བྱུང་བ་ཡར་དགོན་པ་ལ་དགའ་སྙིང་རྗེ་མོ་ད་འོན་ཏེ་བྱས། ཨ་ནི་ད་ཀ་ལར་སྙིང་རྗེ་དྲན་འདུག་འདི་སྙིང་རྗེ་མོ་ད་འདི་ག་ཞིག་ཌྲེ་སི་ཡོད་མོ་ལ་འོ་འདི་ད་ཆ་ཞིག་ཉོས་ཡོད་ནི་འདི་ད་ཨེ་འདྲ་ལ་ཉོས་ཡིན་ད་སུ་སྙིང་རྗེ་མོ་སོང་སོང་འདི་སྙིང་རྗེ་མོ་སྙིང་རྗེ་ད་སྙིང་རྗེ་ད། ཀུ་སང་ལ་ཉོས་མེད། ག་ཅིག་ལ་ན་ཡ་ཀུ་སང་ལ་ཡ་ཨམ་སུ་ཡོད་མང་པོ་ཡོད། ཁ་སང་ངའི་རོགས་པ་སླེབས་ས། རོགས་པ་ཡ་ཤི་མ་ཤི་ཉོས་ཤི་ཁོ་ལ་ཨམ་སུ་མང་པོ་ཡོད་དོ་ཞིང་ད་ལྟ་དེ་ཀུ་སང་ལ་ཁག་པོ་ཞིག་ཉོས་མེད། ཉིན་ཅན་གཅིག་ལ་ཁོ་ཁྱིམ་ཚང་ཡོད་ར། ཉོ་བྱུང་མ་སོང་རེད། ཨ་ནི་གྲོགས་མོ་ཡོད་ཅེས་ཏེ་ཉོ་ལ། གང་ཅི། འདི་གསར་པ་རེད་ཤག་རོ། འདི་ཤ་ཟ། འདི་ལ་ལ། འདི་འཇག་མ། རོ། འཇག་མ། ཨོ་ཁེ། འདི་ལ་ལི་པོབ་རེད། ད་འདི་ལ་ལི་པོབ་དེ་ཡང་འདི་མར་ད་ཡང་འདི་བདེ་བ་ཞིག་མར་ད། ཕྱི་རྒྱལ་གྱི་ལ་ལི་པོབ་རེད་ཟེར་ར། ཨ་ནི་འདི་མི་འདི། ཨེ་འདི་འདུག་དེ། ཆུང་ཆུང་ཞིག་ར། མངར་མོ་ཞེ་དྲག་མི་འདུག་ར། དང་པོ་ཡིན་བྷས་ནང་གཅིག་སྤྲད་ཡིན་པ། མངར་མོ་ཞེ་དྲག་མི་འདུག་ཨ་ནི་ཕི་ལེ་ཝར་གཅིག་གཉིས་གསུམ་བཞི་ལྔ་འདུག་སི་ཊོ་བེ་རི། མེན་གོ། ཨེ་པལ། འདི་ག་རེད། གྷི་རེབ་སི། ཨ་ནི། ད་ནི་གཅིག་ཡང་ཅེ་རི་ག་ཞིག་ཡིན་ཟེར་སྨྲ་བ་ཞིག་འོ་འདི་འདུག་འདི་ལ་ལི་པོབ། ད་འདི་ངས་ག་དུས་སྤྲད་རེད། ནང་འདི་འདི་སྤྲད་མ་ད། ནང་འདི་འདི་མངར་མོ་སྤྲད་ན་གོང་ཁ་ས་ཁྱོད་ཟ་ལག་པ་གོང་ས་ཤིང་མངར་མོ་འབུ་རོང་མ་ལས་ཨ་ནི་ཚང་མ་ཇག་ཆ་ཆ་དང་ཆུ་ལོག་འགྲོ་གི་ཅི་ར་ཞིག་འདི་བེ་ཤིང་ལ་མ་ཤིང་མོ་ཧ་གོ་འདི་ཞིག་ད་དང་པོ་ཟར་འདི་ན། ཨོ་ཁེ། ཨ་ནི་འདི་དང་མཉམ་དུ་ཡ། ད་འདི་ནང་ཏེ་ཞིག་ཏུ་མིན་ཆེ་ཐ་ཡིན། ཝའོ། ད་འདི་ཁོ་ཚང་ལ་ཡིན་ཟེར་ཕལ་ཆེར། འདི་ཚང་མ་ཡ་ག་མི་བེ་རེད་ཤག་ག་མི་བེ། ག་མི་བེ་མང་ཆེ་འདུག་འདི། གང་ཕ་ནས་ཕྱི་རྒྱལ་ཞིག་རེད་ལ་ཟ། ག་མི་བེ་ཨེ་འགྲོ་མང་པོ་འདུག་ཨ་ནི་འདི་ཆུ་ར་འདི་འདུག་འདི་མང་པོ་ཤོར་ཤོར་ཡིན་ཆེ་ཧེ། ཤི་མ་ཤི་ཅི་ཤི། ད་འདི་ཁོ་ཚང་ལ་ཤོར་ཤོར་ར། ཁོ་ཚང་ཡིན་ཆེ་ག་མི་བེ་རེད་ན་འགྲོ་ཡོད་ཤི་ཡ། ཉི་མ་ཆུ་ཆུ་ཕ་ནས་ཡ་ག་མི་བེ། ཨ་རི་ནས་སླེབས་པའི་ཟིན་པ་ལ་ཨེ་འདྲས་འདྲ་པར་ཅིག་ཁྱེར་ནས་ཟེར་ར། ཡང་འོ་དེ་ཅེས་ཟ་མ་སོས་ཅོག་འདུག་འདི་དང་མཉམ་དུ་ང་ལ་བེག་རག་སོང་དེ། བེག་རག་སོང་། ང་ད་ལྟ་འདི་ལ་ང་རང་ཁ་ལོག་སོ་དེ་རོ་ཞེས་ས། ཅ་ལག་མང་ཞེས་ང་ལ་ཡང་བེག་རག་སོང་། བེག་འདི་ཆེ་འདི་རེད་ཨ། འདི་མི་འདི་ཁ་སང་ད་འདི་བསྐུར་ཞུ་ཡ། བེག་འདི་གཉིས་བསྐུར་ཞུ་ཡ། གཅིག་ཨོ་རེན་ཇི་གཅིག་འདི་ཞུ་ཡ། ཨོ་རེན་ཇི་དེ་ཨ་མ་གཉིས་ཁ་ལ་ཡོད། འདི་ད་འདི། ཁ་སོ། ཨོ་ཁེ། ད་འདི་ནེག་སི་ག་ལ་ན། ད་ཧྥ་རན་སི་ལ་འགྲོ་ར། ཧྥ་རན་སི་ཐག་ཉེ་འགྲོ་ཞུ་ཡ། ད་འདི་ནི། ཨོ་ཁེ། ཧྥ་རན་སི་ལ་ངའི་ཁ་སང་རོགས་པ་ལས་ངའི་གྲོགས་མོ་གི་གི་ཁ་སང་ལས་ཀྱི་སེམས་པ་ཏེ་སྐུ་ཤ་དེ་དང་མཉམ་དུ་ཨ་ནི་རོགས་པ་གི་ཏེ་སྐུ་ལས་ཞུ་ཡ། ཨོ་དེ་དང་པོ་དེ་ག་ལ་ན། ཇུ་ཏ་ནོར་འཛིན་ལ་ལ། ཇོར་ཌན་ཁ་ཅིག་ཇོར་ཌན་དང་ཇུ་ཏ་དེ། ཇུ་ཏ་སྙིང་རྗེ་ལ་ཀིར་ཚོ་སོ། སྙིང་རྗེ་ལ་ཏ་ད་ལམ་པ་གཉིས་ས་གཉིས་ཞུ་ཡ། ནོར་འཛིན་ལ་ཅིག་ཡིན་རེད། འདི་དང་པོ་འདི་ར། གཉིས་པ་འདི་དེ་ཁོ་ས་ང་ཞིག་འདི་བི་ཇོར་ཌན་རེད་ནའི་ཀི། འདི་ད། ཁོ་ས་ང་ཞིག་འདི་ཁོ་ས་ང་ཞིག་རེད། དེ་ཞིག་ཆེ་དྲགས་ཞུ་ཡ་ཡིན་ནས་ཁ་སང་ངས་ཐེངས་མ་གཅིག་ལས་དེ་ཚང་མ་གཡོག་ཡིན་པ་ཏག་ཏག་རེད་ཤག་ཨོ་ཁེ། ཨ་ནི་མོ་གི་བེག་ཅིག་ཁྱེར་ཤག་ག་རེ། ནུ་ལ་ར་བེག་ཅིག་ཁྱེར་ཤག་ནུ་ལ། འདི་དང་མཉམ་དུ་མོ་ཡི་ད་ག་རུ། ཀྲན་ཙི་ད་གི་ད་ཡིན་ན་ཁྱེར་ལ་ཤིང་འབྲས་ནོར་འཛིན་གན་ཇ། ཀ་ཡོད་མ་ད་ན་ཡ་ད་གཞན་ཀ་གི་ར་ནི་འདི་བྱས། ཀྲན་ཙི་གཉིས་ཀྱི་གཉིས་འདི་ཀ་ད་ཀྲན་ཙི། ཡ། འདི་མཉམ་དུ་དོག་ལོ་ཆ་ཅིག་ཁྱེར་ལ་ཤག་རེད། ཇིན་སི་ག་རེ་ར། བུ་དུང་རེད་འདུག་ད་དེ་ཨེ་འགྲོ་ཇ་མ་མང་པོ་ཆགས་སོང་མོ་ཡ། ཅི་ཕ་ཡི་གྲོགས་མོ་ཡི་འདི་སྤྲད་ས། གཅིག་དེ་ཨེ་འདི་ཇ་མ་མང་པོ་འདུག་ཤེས་ས། ད་འདི་ཇིན་སི་ག་ཇ་མ་ཨེ་འགྲོ་རེད་ཤག་ཨོ་ཁེ། ད་དེ་ཨེ་འགྲོ་ཤེས། འདི་ནེག་སི་ད་ང་ཚོ། ཨོ། ལུ་དྷི་ཡ་ན་ཨོ་གཅིག་ལུ་དྷི་ཡ་ན་གཅིག་རེད་དེ། ངས་འདི་གཉིས་ལྔ་ཡིན་ནས་བླ་ན་ཀེཊ། དེ་ཡང་ང་ཚོ་དགུང་ཁ་ལི་ར་དགུང་ཁ་ལ། དགུང་ཁ་ལ་ཡ། དེ། ཨ་མ་འཇམ་པ་ལ་སྐྱེ་བ་ལ། ཨ་མ་དེ། ལུ་དྷི་ཡ་ན་སྙིང་རྗེ་ལ། དགུང་ཁ་ཡང་ང་གཉིས་འདི་དེ་སུ་མ་ཡང་གྱོན་གི་ར་དེ། ཡ། ད་ས་ཡ་རེད། ཨ་མ་འཇམ་པོ་འཇམ་པོ་སྐྱིད་པ་ལ། འཇམ་པོ་འཇམ་པོ། སྙིང་རྗེ་ད་ད། ནོར་འཛིན་ཤི། ནོར་འཛིན་གང་དུ། ནོར་འཛིན་སེམས་པ་སྐྱོ་པོ་དེ་ནས་ཤི་ད། ནོར་འཛིན་ང་ཡི་བསམ་པ་ཀྱང་དེ་ཤི་ད། ཡ་ཀ་དེ། ཨ་རུ་དེ། དེ་ནོར་འཛིན་ཨ་མ་བུ་མོ་གཉིས་ནི་ཤི་འདས་རེད་ཡ། རེད་ཨ་མ། ཡ། དེ་དེ་ཨ་དེ། ཨོ་ཁེ། ཀམ་པལ་གཅིག་ཡ་ཉི་དེ་ང་ཡིན་པ་ཌ་བལ་བེཌ། ཡ། ཡ། བུ་ཨ་མ་དེ། དེ་གང་དུ་ནོན་གྱི། དེ། ཀམ་པལ་གཅིག་ཉི་དེ་ང་ཡིན། འདི་ཕལ་ཆེར་ཁོ་ཚང་ལ་སྤྲད་འོང་ན་ནུ་མོ་ལ་སྤྲད་འོང་ན་ཁྱེད་བཏང་འོང་ར། ཀམ་པལ་དེ་གཅིག་དེ་ང་ཡིན་ཀ་ལར། ཞྭ་མོ་ཞྭ་མོ་ཙ་ད། ཨུ། འདི། ཨུ་ག་འདི། ཡ་འདི་ད། ཡ། འདི་རེད་ཤག་ནང་ལོགས་ཡང་འདི་རེད་ཤག་གྲོ་བོ་ཡ་གྲོ་བོ་གཞན་གྱི་ལྗང་གུ་བིན་ས་རེད། ཨོ་ཁེ། ད་ལོ་བལྟས་ན་ཨེ་འགྲོ་ཤ་ཟ། ད་ནེག་སི་ག་ལ་ན། ཇར་མ་ནི། ཨོ་ཁེ། ད་ང་ཚོ་ཨ་ཅག་འགྲོ་ར་ཇར་མ་ནི་འགྲོ་དེ། འཁྱམ་འཁྱམ་འགྲོ་རེད། འཁྱམ་འཁྱམ་འགྲོ་དེ་ཨ་ནི་ནོར་འཛིན་ལ་དོག་པོ་ཁ་ཤས་ཤིག་ཁྱེར་ལས་ཤག་ཡིན་ཆེ། ཨ་ནི་འོ་དེ་ད་ཡིན། འོ་དེ་ཏིས་མ་ཀྱང་ར། ནང་དུ་thank you so much དང་པོ་ཨ་དེ་ཡིན་ལ་ར། ཝའོ་དེ། དེ་ག་རེ་སུ་ལ་རེད། ཨོ་ཀུན་བཟང་ལ་ཡིན་ཟེར་ཡིན་ཆེ། དེ། ཀུན་བཟང་ལ། གོས་ཐུང་གཉིས་ཁྱེར་ལས་ཤག་ཤོར་ཊི་གཉིས་ཁྱེར་ལས་ཤག་གོས་ཐུང་ར། ཀུན་བཟང་ལ། གཅིག་པོ་གཅིག་ཡང་ཤོར་ཊི་གཉིས་ཁྱེར་ལས་འདུག་ཡ་ཨོ་ཤོར་ཊི་ཨ་ལས་གཅིག་ཡང་ཨེ་འདྲ་ཞིག་དེ། ཨ་ཧ། ར། ཀུན་བཟང་ལ་ཤོར་ཊི་གསུམ་ཟེར་ར། ཨ་མ་དོ་མང་གྲས་ཆགས་ས་ད། ཨ་ད། ཨ་འདྲ་ཞིག་ར། ཨ་ནི་འདི་ནོར་འཛིན་ལ་རེད་ཤག་དེ། ཡ་ཚང་མ་འཇོན་ཡིན་ཤག་ནང་ཆ་ལེན་འདི་འདུག་རང་ཡིན་ད། ནང་ཆ་ཁ་ལར་གསུམ་འདུག་ཆ་ད། ཨིན་ཇི་ཡང་ད་དེ་ད། པི་མག་འདི་ནི་ཡིན་རེད་ཤག་དེ། གཉིས་བྱས། ཨ་མ། ཤི་མ་ཤི་ཡིན། གསུམ་བྱས། ཏིའུ་བཏང་སོང་ང་ཚོ་ད། འདི་བཞི་བྱས། འདི་ལྔ། ར། འདི་ལྔ་འདུག་ལྔ་ཐམ་པ་འདུག་ཨ་ལས་སྙིང་རྗེ། ང་ལ་བྲ་ཤི་ཡིན། ཨོ་ཁེ། ཨ་ནི་ཨ་ཅག་ལགས་thank you so much. ཨོ་ཁེ། ད་དེ་ནེག་སི་ཨ་ནི་ང་ཚོ་ད་ཐག་རིང་ཤོས་དེ་ཨ་རི་ལ། བ་བི་གི་ཨ་ནི་ག་རེ་ཁྱེར་འདུག་ལབ་ན་ནོར་འཛིན་ལ་ག་རེ་ཁྱེར་འདུག་མིན་ད་མིའི་འགྲོ་ངན་ལག་པ་བསྐུར་ཞིག་ཡིན་ཆེ་མང་པོ་བསྐུར་ཡ་བྱུང་མ་ར་མིའི་འགྲོ་ངན་ལ་ཏིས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 ་བསྐུར་རེད་ཤག་ཡིན་སི་ཊོ་པར་ཅིག་བསྐུར་ཞིག་སྙིང་རྗེ་མོ་ད། ཀ་རེན་ཇ་ག་ཞིག་རེད་ཤག་འདི་ཅིག་ཆགས་ཀ་ནོར་འཛིན་ལ། ཨ་ལ་དེ། ཀ་རེན་ཇ་ག་ཞིག་ཞིག་ང་ནོར་འཛིན་ལ། ད་ལོ་དགུན་ཁ། སྐྱུར་བཏང་སི་མི་ང་ཞིག་དེ། ཅི་དེ་ཅིན་ཆ་མ་ཡིན་ཨེ་འདི་རེད་ཤག་ཨོ་ཁེ། ཨ་ནི་ཡང་དེ། དེ་ཡང་གཅིག་ཨེ་འདི་འདུག་ག་འདི་རེད། ཨ་ནི་ཨེ་འདི་ཤག་ཀོ་ཊོན་བ་ཞིག་ཡ། ཤ་ཚ། ཨ་འདི་ཡང་འདི་གཅིག་འདུག་འདི། ཀོ་ཊོན་བ་ཞིག་ཡ། ཨོ་ཁེ། ཨ་འདི། ཇ་མ་དང་འདི་མཉམ་དུ་རེད་ཤག་འདི་ཡ། ཨ་འདི་ཤག་ཨ་ནི་འཇིགས་མོ་ཞིག་འདུག་འདི་ཡང་། ཨ་ནི། སྙིང་རྗེ་ལ་ཨ། མོ་གས་ཚོ་འདའ་འོ་འགྲོ་ཞིག་ད། ཇ་མ། ཇ་མ་བྱས། འདི་སྒང་ལ་ཨེ་འདི་རེད་ཤག་ད། ད། སྙིང་རྗེ། ཨ་ཤ་ས། ཨོ་ཁེ། ཨ་འདི། ཨ་ཌི་དཱས་ག་ཅི་འདི་ཅིག་བསྐུར་ཤག་སྙིང་རྗེ། ཨ་ནི་ཞིག་ད། ཨ་ནི་བྱས། ཨ་ནི་བ་ལ་ཤོག་ཨ་ནི་བྱས། ཨོ་ཁེ། ད་དེ་ཕའི་ནལ་ཨ་ནི་དེ། མིག་ཟི་མ་ཟེར་ང་ལ་ཨ་ནི་ཞིག་བསྐུར་ཤག་ཨོ་ཁེ། ད་དེ་ཚང་མ་དོགས་ལོ་ཨ་ནི་མང་པོ་ཆགས་ཤག་ད་ད། ཨ་ནི་ཡ། ད་འདི་ལ་འོ་བསམ་ས། ད་བརྙན་ཐུང་ག་ལེ་ག་ལེ་བཟོ་འོ་བསམ་ས། ཁྱེད་རྣམ་པ་ཚང་མར་ད་བརྙན་ཐུང་འདི་སྤྲོ་པོ་བྱུང་བའི་རེ་བ་ཡོད། ཨ་ནི། ཁ་སང་། ཉི་མ་ཁ་ཤས་ཤིག་སྔོན་ལ་ང་བརྙན་ཐུང་ཡང་ཉི་མ་ཁ་ཤས་ཤིག་འགྲོ་སོང་ད་བརྙན་ཐུང་བཟོས་བྱུང་མ་སོང་ཀློག་ནས་ཟ། ག་ཅི་ལབ་ན། ཨ་ནི། ང་འདི་སྔོན་ལ་ད་ལོ་གཅིག་བར་དུ་ང་རང་གཞས། ཁ་ལོ་ད། སོ་ཤལ་མི་ཌི་ཡ་ནས་གཞས་མ་འཁྲབ་ཨ་ནི་ཁ་ལོ། ཅིག་ཡ། དུས་ཆེན་དེ་བ་ལ་གཞས་འཁྲབ་ཡ་འགྲོ་དང་ཨ་ནི་ཡང་། ང་ཚོ་ཨིན་སི་ཊ་གྷ་རམ་དང་རིལ་སི་དང་ཨེ་འདི་ནང་ལ་གཞས་འཁྲབ་ཡ་འགྲོ་དང་འདི་ཚང་མ་ངས་དེ་མཚམས་བཞག་ཡིན་པ་ལོ་གཅིག་བར་དུ། ཁ་ཅིག་ལབ་ན་ཨ་མ་གྲོངས་ནས་ལོ་གཅིག་ལོ་མཆོད་མ་ཚར་བར་དུ་ངས་འདི་ཚང་མ་མ་བྱེད་འོ་བསམ་ས། ད་ཕའི་ནལ་ལི་ཁ་སང་ལོ་མཆོད་ཚར་སོང་། ང་ཚོ་འདི་སྤྱི་ཟླ་8་པ་ཏ་རིག་12་ལ་ཚར་ར་ལོ་མཆོད། ཨ་མ་ལོ་གཅིག་འཁོར་བ་ཞིག་ལོ་མཆོད་ཁ་སང་བཏང་རེད། ལོ་མཆོད་དཔེ་ཡག་པོ་ཆགས་སོང་། ཨ་ནི་གྲ་རྒྱས་པོ་ཞིག་ཡག་པོ་དཔེ་ཆགས་ས། གནམ་གཤིས་ཡག་པོ་སྟོན་བཞིན་པ་དེང་སང་ཆར་དུས་ར་ཡ། འོ་དེ་དཔེ་སེམས་ཁྲལ་འགྲོ་བྱུང་ས་ར། ཡག་པོ་ཆགས་ཟིན་ནས་ཕའི་ནལ་ཡ་འོ་དེ་ཉིན་མོ་དེ་གནམ་གཤིས་དཔེ་ཡག་པོ་ཐོན་སོང་། ཞབས་བརྟན་དང་ཚང་མ་ཡག་པོ་བྱུང་། ཨ་ནི་ཨ་མ་ཡི་སྐྱེ་བ་ལེན་ཚར་ཤག་དེ་ང་ལ་དཔེ་དགའ་བོ་བྱུང་ཤག་ངས་ཅིག་ཨ་ལ་བར་ད། དགའ་ཚོར་ཆེ་ཤོས་འདི་ད་འོ་འདི་རུ་ཞེས་ད་སྐྱེ་བ་ལེན་ཚར་ཞེས་ཡ་འོ་འདི་དཔེ་དགའ་བོ་བྱུང་ཟེར་ཡ། ཉིན་བྱེད་གཞན་པ་ཡང་ག་དུས་ན་སྨོན་ལམ་རྒྱག་ཡ་སེམས་པ་ན་སེམས་ཁྲལ་དུ་སླེབས་བསྡད་འདུག་ཉིན་བྱེད་ཨ་མ་འདི་སྐྱེ་བ་ལེན་ཡིན་ན་མེད་ན་དམྱལ་བ་ན་མྱངས་བསྡད་ཡིན་ན་ག་ཡིན་ན་བསམ། ད་འོ་ཚང་མ་ཤི་ཚར་ན་ད་ང་དམྱལ་བ་འགྲོ་ནི་དམྱལ་བ་མྱང་རྒྱུ་རང་མ་རེད། ག་འདྲ་ཤི་ཚར་འདུག་ར། ད་ང་ཚོ་ཨ་མདོ་རྫུན་མ་རུ་བཤད། མི་ལ་མགོ་སྐོར་རུ་གཡོ། ཨ་ནི་ག་ལ་རྐུ་མ་རུ་རྒྱག་བཟའ་ཚང་གི་མ་རུ་ཡུལ་ཨེ་འདྲས། ད་ག་རེ་ཡིན་ན་སྡིག་པ་ཡོད་ར། སྡིག་པ་ཆེན་པོ་ཡིན་ན་ཡོད་ར། མི་ལ་དཀྲུག་ཤིང་རྒྱག་ཡ་འདྲ་ཨེ་འདྲས་སྡིག་པ་ཡིན་ཚང་མ་ལས་འདི་ཚང་མ་ཉེས་པ་ཟེར་དགོས་རེད། ད་ང་ཚོ་ཡ། འོ་དེ་ཡིན་ད། དེ་ཉིན་བྱེད་ད་ག་འདྲ་རུ་ཆགས་བསྡད་ན་ག་འདྲ་མྱངས་བསྡད་ན་ཨིན་ཕྱིན་སེམས་པ་ན་ཡོད་འདི་ཆགས་ཡོད་རེད་ཡ་ཉིན་བྱེད། འོ་དེ་གི་མི་འདྲ་ད། ཁ་སང་འདི་ནས་ལ་སའི་གོང་མ་རིན་པོ་ཆེ་ལ་ཡ་ཞུ་དུས་ཨ་ནི། ལོ་གཅིག་རྗེས་ནས་ཨ་ནི་ཁོང་གིས་ཁོང་འགྲམ་ལ་མོ་རྒྱབ་མི་ཞིག་ན་ཨ་ནི་ཧ་གོ་ལ་ས། ཁ་སང་མོ་རྒྱབ་དེའི་ཙམ་པ་ལ་ཨ་ནི་ཁོང་གིས་སྐྱེ་བ་ལེན་ཤག་ཡག་པོ་འདུག་མོ་ཡག་པོ་བབས་སོང་ལ་ས། ཨ་ནི་འོ་འདི་ཕྱིན་ཙ་དགའ་པོ་བྱུང་ས། འོ་དེ་ད་ང་དགའ་ཚོར་ཆེ་ཤོས་འགྲོ་ཞིག་ར། ཨོ་ཁེ། ཨ་ནི་ད་རང་འགྲོ་ཞིག་ཨ་ནི་ཁྱེད་རྣམ་པ་ཚང་མ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་རྗེས་ནས་ག་ལེ་ག་ལེ་བརྙན་ཐུང་བཟོས་བཟོས་ཞིག་ཡིན། ད་ང་དཀྱིལ་མ་བརླག་ཤག་བསམ་ཡ་ཞིག་དང་མི་དང་མང་ཤོས་ལས་ད་ཙི་ལི་ཀ་ནི་ཧོར་དུ་བརླག་ཤག་ལས་ཞིག་ད་མཐོང་ཡ་མི་འདུག་ཨེ་ནས་མ་རེད་ད་ང་རང་རྒྱལ་ལས་ད་ལས་ཞིག་ད་འོ་དེ་ཨ་ནི་ཁྱེད་རྣམ་པ་ཚོ་ད་ངས་ཨན་བོག་སིང་ཆུང་ཆུང་ཞིག་ར། འོ་དེ་ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་རེ་བ་ཡོད། ཨ་ནི་ད་རང་མཚམས་བཞག་ངས་མང་པོ་ཞིག་ལས་བརྙན་ཐུང་དཔེ་མང་པོ་ཞིག་ད་འོ་དེ་བརྙན་ཐུང་ད་རང་མཚམས་བཞག་ཡིན། བཱའི་བཱའི།